Hello guys. ཨ་ནི་ད་དེ་རིང་ངས་ཞུ་ཡ་ལ་གང་ཟེར་ན་རྣམ་པ་ཚོ་ཚང་མ་ལ་ངས་ཨ་ནི་ཨེན་ཊར་ཊེན་ཆེད་དུ་གཞས་ཏིས་བཏང་དགོས་བསམ་ཞུ་ར། བོད་གཞས་དང་ཨ་ནི་རྒྱ་གར་གཞས་ཅིག་མཉམ་དུ་ར་བ་ཞིག་དེ་འདྲ་ཞིག་ཏིས་ཞིག་བྱེད་དགོས་བསམ་སོང་། འདི་ཡིན་ད་དེ་རིང་དང་པོ་པའི་ལྷག་དཀར་དེ་ཞུ་འཁྲབ་ཁ་ཆེ་ར་དེ་དེ་རྐང་པ་རོ་ཆག་རྒྱག་ཤི་ར། ད་རིང་ཉིན་གང་ངལ་གསོ་ར་རྒྱག་ཡིན་པ། ཨ་ནི་ད་ལྟ་དེ་ཟེར་གཉིད་སད་ནས་ཨ་ནི་ངས་བསམ་ཞུ་ར། ད་དེ་ཟེར་ཡང་དེ་རིང་དེ་ངས་བརྙན་ཐུང་བྱེད་ཡང་དེ་ཐད་ཀར་ཞིག་འགྲོ་བསམ་ཞུ་ར། ཞིག་བཟོས་བསམ་སོང་། རྣམ་པ་ཚོ་ལ་དེ་ཡང་རྡོབ་རྡོབ་དཀའ་བོ་ག་རེ་བྱེད་ག་རེ་བཏང་འགྲོ་ཡོད་ན་ག་རེ་ཡོད་ན་བསམ་ཡག་བྱོས་ར་ཁ་ཤས་ཡིན། འོ་དེ་བསམ་ཚུལ་དེ་ངས་སྒྲུབ་ཡག་ཆེད་དུ་ལ་ངས་དེ་རིང་ངས་གཞས་ཅིག་བཏང་གི་ཟེར་རྣམ་པ་ཚོ་ལ་ཡ། ཨ་ནི་ངས་བོད་གཞས་ཅིག་དེ་ཨ་ནི་རྒྱ་གར་གཞས་ཅིག་བཏང་བ་རེད་བ། ཡང་དེ་དེ་ད་དེ་ངས་ད་ག་རྣམ་པ་ཚོ་ལ་ཡ་དེ་ཨེན་ཊར་ཊེན་བྱེད་ཆེད་དུ་བཟོ་གི་ཡོད་རེད་བ། ང་རང་ཁང་པ་ཡིན། ད་ལྟ་གཞས་དེ་ཚར་བ་དང་གཞི་ནས་ཨ་ནི་ང་ནམ་རྒྱུན་འགྲོ་ས་ས་ཆ་ཞོར་རེད། བེ་ལུ་གུ་ཡི་མ་ཕྱིན་མ་གི་ཆ་གཏོང་བ་འགྲོ་ཡ་ཆོག་ང་ཚོ་ནམ་རྒྱུན་དུ་ནས་རྟག་པར་འགྲོ་བསྡད་པ་རེད། ད་ཅིག་ནང་གཅིག་པོ་བསྡད་བསྡད་ན་ཉི་མ་ཉི་ཁ་བསྡད་བསྡད་ན་དཀའ་ལས་རེད་འདུག་བ། མ་ཕྱིན་ཏེ་མ་གི་ཨེན་ཊར་ཊེན་ཆེད་དུ་མི་མང་པོ་རེ་སླེབས་བྱས་ཆ་ར་གཏོང་ཡ་སྐད་ཆ་རེ་བཤད་ཡ་མ་པེ་པེ་པེ་ལ་ཡར་བྱོས་རོགས། འོ་འདི་འདྲ་འདི་འདྲ་ཆེད་དུ་ངས་འགྲོ་ཡ་ཡིན། ད་སོ་ངས་གི་ཨ་ནི་ངས་སྤྱིར་བཏང་ཕྱི་ལོགས་བསྡད་ཞོར་མ་ངའི་སྤུན་ཀྱག་དེ་ཚོ་ཡོད་པ་ཡིན་ན་རེད། ང་རང་གི་གྲོགས་པོ་དང་གྲོགས་མོ་དང་ཨ་ནི་མ་ཟད་ཨ་ནི་འདི་ངའི་དམག་མི་ཨར་མི་ཡོད་རྒྱུ་ཚང་མ་ང་རྡོབ་རྡོབ་དཀར་པོ་ཟེར་ནས་ངོ་ཤེས་ཀྱི་རེད་ར། འདི་མ་ཟད་ངའི་རྡ་རམ་ས་ལ་བསྡད་མཁན་ངའི་གྲོགས་པོ་གྲོགས་མོ་ཚང་མ་ལ་ལ་ཡ་ཨ་ནི་ངས་དེ་རིང་ངས་གཞས་འདི་ངས་ཏིས་ང་རང་ནང་ནས་ཏིས་བཏང་ཡ་ཡིན་རེད་བ། ཨ་ནི་ངས་ང་ལ་འདི་ཡོད་མ་རེད། ད་སྤྱིར་བཏང་གི་ཌའི་རེག་ཊར་རེད། ད་གཞས་ཟེར་མཁན་དེ་ང་ལ་འདི་རྒྱབ་ཀྱི་བེག་གྷ་རའུན་ཌི་དེ་འདྲ་ད་ཁྱད་ཀྱི་མེད། བེག་གྷ་རའུན་ཌི་མེད། ཨ་ནི་ཁྱད་ཀྱི་སོ་སོ་རང་གི་ཝོའི་སི་ཐོག་ནས་གཞས་བཏང་གི་ཡོད་ཞུ་ཡ། རྣམ་པ་ཚོ་གསན་རོགས་གནང་། ང་བཏང་ས་དེ་ད་ང་སྦེལ་ཀོབ་གཞིས་ཆགས་ཡོད། སྦེལ་ཀོབ་གཞིས་ཆགས་གཞིས་གྲོང་རྙིང་པ་དང་པོ། ཨ་ནི་ཁང་ཀླད་མདུན་མཐོང་ང་བསྟན་འཛིན་རྡོ་རྗེ། ད་ངའི་ནིག་ནེམ་རྡོབ་རྡོབ་དཀར་པོ་ཟེར་ལབ་རེད། འོ་ལགས་སོ། འདི་ཡིན་ད། གསན་རོགས་གནང་རྣམ་པ་ཚོ། གལ་སྲིད་འདི་ལ་རྣམ་པ་ཚོ་གིས་ཨ་ནི་དོ་སྣང་རེ་བྱེད་ཡ་སྤྲད་བྱས་ཡག་པོ་རེ་བྱུང་བ་ཡིན་ན། ཚང་མས་ང་ལ་ལའིཀ་དང་ཨ་ནི་སབ་སི་ཀ་རའིབ་དེ་འདྲ་གནང་རོགས་གནང་ཞུ་ཡིན། འོ་འདི་རྣམ་པ་ཚོ་དང་པོ་ཁོ་རང་ཞུ་བཞག་ན་ཟེར་བ་ཡང་རྗེས་ལ་ཡང་རྗེས་གྲུབ་ད་འདི་ལབ་ཡ་དེ་ཚོ། ཡ་ཡ། ད་ངས་དང་པོ་ངས་ག་རེ་བཏང་བ་ཟེར་ན། ད་གཞས་ཏིས་ཏིས་མེད་ཤོར་མ་ད་ཞེ་དྲག་ང་ཤེས་མ་རེད་བ། དང་པོ་བོད་གཞས་བཏང་ར། གངས་རི་དཀར་པོའི་དཀར་བསང་སྤང་གི་མེ་ཏོག་ལེ། སྤང་གི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། གངས་དཀར་ཏི་དཀར་པོའི་ཞལ་ལ་སྤང་གི་མེ་ཏོག་ལེ། མ་ཆུང་ད་ཁྲི་གདུང་རྒྱས་པ་རྒྱས་པ་ས་སོ་ལེ། ཅིག་དེ་དེ་ནས་འཛུམ་གྱི་ཞལ་ལ་སྤང་གི་མེ་ཏོག་ལེ། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། ང་ཡི་ཕ་ཡུལ་ལ་ཡལ་སོང་། ཕ་ཡུལ་ཡལ་སོང་ཡིན། འོ་འདུག་སེ་ར། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་མང་པོ་གི་ནང་ནས་བོད་ཀྱི་དེ་ལས་ཆེ་སོང་ཞེས་ཡོད། བོད་པ་ལྷ་སའི་སྡེ་བ་བཞུགས་ཡོད། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་ལྡུམ་རའི་ནང་ནས་ངེད་ཀྱི་བརྩེ་བའི་ལྷ་མོ་ཐོན་སོང་། ངེད་ཀྱི་བརྩེ་བའི་ལྷ་མོ་ཐོན་སོང་། ཐོན་དང་མ་ཐོན་ཐོན་ནི་མེ་ཏོག་པད་མའི་ནང་ནས་ཤར་བྱུང་། ཤར་དང་མ་ཤར་ཤར་སོང་། ངེད་ཀྱི་ལྷ་མོ་དེ་འདྲའི་ཤར་སོང་། ངེད་ཀྱི་ལྷ་མོ་དེ་འདྲའི་ཤར་སོང་། ལ་འོ་འདི་ཅིག་འདི་ཐུན་འདི་བྱེད་རོགས། འདི་ཟེར། ཨ་ནི་འཇིག་དེ་ད་ག་ས། जब कोई बात बिगड़ जाए, जब कोई मुश्किल पड़ जाए, तुम देना साथ मेरा, ओ हमनवा। न कोई है, न कोई था जिंदगी में तुम्हारे सिवा। तुम देना साथ मेरा, ओ हमनवा। तुम देना साथ मेरा, ओ हमनवा। འདི་ཧིན་དི་བྱས་ད་ཚང་མ་ཏག་ཏག་མེད་ར། ཏིས་བིགས་བིགས་ཞེས་རྣམ་པ་ཚོ་ལ་ཡ། ད་ངས་དེ་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་ཞིག་བཏང་རོགས། ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན་ཧ། ཁྱོད་ཀྱི་འཕྲིན་ལས་བུ་ཁྲིད་ག་རེ་ཡིན་གསུངས་དང་། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་མིག་དམར་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན་ཧ། བུ་ཁྲིད་དཔལ་འཛོམས་ཚེ་རིང་ག་རེ་ཡིན་ན་གསུངས་དང་། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་ཕང་མགོ་སྒང་ལ་བྲིས་ཆོག་ལགས་སོ། འདི་གཅིག་བྱས་རོགས། ཨ་ནི་འདི་གཅིག་ཡང་བྱས་ཨ་ནི། तुम जो मेरे दिल में हो, पुकारे तेरा दरिया में, अपनी आवाज बुला दो, मेरे यूं क्यों, मेरे यूं क्यों, तुम जो मेरे दिल में हो। ला रा ला ला, ला रा ला ला। འོ་དེ་ཞིག་རོ། ད་ངས་སྤུན་ཀྱག་བུ་མོ་གཞས་བཏང་རོགས། སྤུན་ཀྱག་བུ་མོ་ལ་གཞས་མ་རེད། ད་སྤུན་ཀྱག་བུ་མོ་སྤྱིར་བཏང་གི་བསམ་བློ་བཏང་བས་ན་མོ་དེ་ཨིན་ཇི་གི་བང་རྡུང་མཁན་དང་དེ་འདྲ་མཉམ་དུ་ར་ནི་ད་དེ་འདྲ་མཉམ་དུ་ཕྱིན་བྱས་ཨ་ནི་པང་ལག་ལ་ཆ་བྱས་ཐ་མག་གཏོང་མཁན་དེ་འདྲ་ཕྱིན་འདུག་ཨ། ད་འདི་ངའི་ཐོག་ནས་ད་མོ་རང་ལ་གཞས་ཚིག་ཅིག་བཏང་ནས་འདི་དེ་འདྲ་མ་བདེ་འདྲ་བོ་ཚིག་ཅིག་ཡོད་རེད་བ། ད་དེ་འདྲ་འདྲ་བོ་གཞས་ཤིག་རེད། ཅིག་གཟིགས་རོགས་གནང་རྣམ་པ་ཚོ། फूलों का तारों का सबको कहना है, एक हजारों में मेरी बहना है, सारी उम्र हमें संग रहना है। फूलों का तारों का सबका कहना है, एक हजारों में मेरी बहना है, सारी उम्र हमें संग रहना है। ला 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 ला। འོ་དེ་ཅིག་བྱེད་རོགས་རྣམ་པ་ཚོ། ཨ་ནི་ལ་གཅིག་རྒྱག་ལ་གཉིས་རྒྱག་ཅིག་བཏང་རོགས། ལ་གཅིག་རྒྱག་ལ་གཉིས་རྒྱག་ལ་གསུམ་རྒྱག་ལ་དང་པོ་རྒྱབ་དུས་ངའི་ཨ་ཕ་དྲན། ངའི་ཨ་ཕ་མ་དྲན་རང་དྲན་རེད། དོན་དང་པོ་དེ་ངའི་ཨ་ཕ་རེད། དོན་དང་པོ་དེ་ངའི་ཨ་ཕ་རེད། ལ་གཅིག་རྒྱག་ལ་གཉིས་རྒྱག་ལ་གསུམ་རྒྱག་ལ་གཉིས་པ་རྒྱབ་དུས་ངའི་ཨ་མ་དྲན། ངའི་ཨ་མ་མ་དྲན་རང་དྲན་རེད། དོན་དང་པོ་དོན་ས་ངའི་ཨ་མ་རེད། དོན་དང་པོ་དོན་ས་ངའི་ཨ་མ་རེད། ལ་གཅིག་རྒྱབ་ལ་གཉིས་རྒྱག་ལ་གསུམ་རྒྱག་ལ་གསུམ་པ་རྒྱབ་དུས་ངའི་ཕ་ཡུལ་དྲན། ངའི་ཕ་ཡུལ་མ་དྲན་རང་དྲན་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། ལ་གཅིག་རྒྱབ་ལ་གཉིས་རྒྱག་ལ་གསུམ་རྒྱག་ལ་བཞི་པ་རྒྱབ་དུས་ངའི་རྩ་བའི་བླ་མ་དྲན། ངའི་རྩ་བའི་བླ་མ་མ་དྲན་རང་དྲན་རེད། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་འཚལ། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་འཚལ། ལགས་སོ། ད་རིང་ད་གཞས་ཅིག་ཚར་སོང་། ཨ་ནི་ཡང་གཞས་ཅིག་ག་རེ་ཡོད་དེ། འདི་ངས་ད་ལྟ་རྣམ་པ་ཚོ་ལ་གཞས་འདི་བཏང་པ་དེ་རྣམ་པ་ཚོ་གིས་ཨ་ནི་ མཁྱེན་ཡོད་རེད། གཞས་ག་རེ་ག་རེ་མེད། ཧིན་དི་ཡས་འདི་འདྲ་ཞིག་བཏང་བ་རེད། ཨ་ནི་འདི་འདྲ་ཞིག་བོད་གཞས་འདི་འདྲ་ཞིག་ར། ཞེ་དྲག་ཞེ་དྲག་ཞིག་བཏང་ཟིན་མི་འདུག་ངས་ད་ལྟ་བཏང་ཡས་དེ་ངས་ད་ག་རང་ཡིན་རོགས་རྣམ་པ་ཚོ་ལ། ཨ་ནི་འདི་རྣམ་པ་ཚོ་སྤྲོ་པོ་བྱུང་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་འདི་དཔའ་བས་རྣམ་པ་ཚོ་གོང་དུ་ངས་གསུངས་པ་ནང་བཞིན་རེད། གཞས་དེ་གོ་བ་ཙམ་གྱིས་རྣམ་པ་ཚོ་ཡང་ཁ་ཤས་གོ་ཡང་བྱས་ཡང་མཛུབ་གུ་གནས་མེད་དེ་བརྗེད་ཀྱི་རེད་ད། ཨོ་དེ་མཛུབ་གུ་གནས་མེད་དེ་ལའིཀ་དང་སབ་སི་ཀ་རའིབ་མཛུབ་གུ་གནས་མེད་དེ་བརྗེད་ཡོད་ད། ཡང་ཁ་ཤས་གཞས་ལ་དྲན་པ་ཐོབ་བྱས་ནས་རྡོག་རྡོག་དཀར་པོའི་གཞས་ཞུ་བཏང་ས་ཞེས་མཛུབ་གུ་དེ་བརྗེད་ན་དཔེ་ཟེར་གི་ད་དེ། ལགས་སོ། ད་ལྟ་བར་དུ་རྣམ་པ་ཚོ་གི་འདུག་ཟེར་ནས་ངས་གཞས་འཁྲབ་སྟོན་དང་དེ་འདྲའི་ཐོག་ལ་མཚམས་མང་པོ་ཅིག་ཟིན་གྱི་འདུག་དངོས་གནས་དགའ་པོ་བྱེད་ཀྱི་འདུག་ད་ག་རེད། འདི་ནང་བཞིན་ཁྱེད་རང་ཚོ་དགའ་པོ་བྱེད་པའི་ནང་བཞིན་ངས་འཁྲབ་སྟོན་ད་ག་རང་ངས་འཁྲབ་ཀྱི་ཡིན། རྣམ་པ་ཚོར་སྟོན་ཡ་ད་ག་རེད་ཡིན། ད་དུང་ངས་རྣམ་པ་ཚོ་དེ་འདྲའི་འཁྲབ་སྟོན་དགའ་པོ་བྱེད་དུས་ཙམ་པ་ལ་ངས་མི་འདྲ་མ་འདྲ་ངས་ཁོང་ཚོ་དཀྱིལ་ལ་འདུག་འཁྲབ་ངས་རྣམ་པ་ཚོར་སྟོན་གྱི་ཡིན་ཞུ་ཡ། ང་རང་གཟུགས་ཚད་དེ་ག་འདྲ་གཟུགས་ཚད་བདེ་བདེ་པོ་ད་ངས་རྣམ་པ་ཚོར་ངས་ཏན་ཏན་ཞིག་ངས་འཁྲབ་སྟོན་ཅུ་རི་རྒྱབ་ངས་ཅིག་སྟོན་གྱི་འདུག་རྣམ་པ་ཚོ་རང་། ངས་ནམ་རྒྱུན་དུ་ཅུ་རི་ག་འདྲ་བྱེད་པ་དང་འདུག་ཟེར་ནས་ཁྱེད་ཚོ་དེ་འདྲ་ལ་གླུ་གི་དང་ལག་པ་དེ་འདྲ་དེ་འདྲ་དེ་འདྲ་གླུ་གི་དང་འདུག་འདུག་ཟེར། ཨོ་འདུག་ཨོ་འདི་ནང་བཞིན་ཞིག་ངས་ཆ་ཀྲུང་ཀྲུང་སྐམ་པོ་འདྲ་བོ་ཞིག་ངས་རྣམ་པ་ཚོ་ལ་གཞས་དེ་གཞས་ག་འདྲ་ཞིག་སྒོར་གཞས་འཁྲབ་ཡིན་འདུག་བསམ། ངས་ད་ག་རང་ཁྱེད་རང་ཚོ་ཁོས་གི་ད་ཆོབ་གནང་གི་རེད་ཨ་བསམ་ཡ་ཅིག་དྲན་ཞུ་ཤོག་ཨ། ཏན་ཏན་ངའི་སྐུ་ཞབས་ཚོ་དང་ཨང་ཀལ་དང་ཨན་ཊི་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨན་ཊི་ཨང་ཀལ་ག་འདྲས་ཕྱིན་པ་འདྲ་ཨ་ནི་ཤུགས་ཆེ་སྐུ་ཞབས་ནས་སྐུ་ཞབས་ཚང་མ་དགའ་པོ་བྱེད་ཀྱི་འདུག་ཐེངས་རྒྱུ་ཐུགས་རྗེ་ཆེ་ཞུ་ཡས། ཨ་ནི་དེ་བཞིན་རྣམ་པ་ཚོ་ཚང་མས་ཀྱི་འདི་ག་ལ་རོགས་རམ་བྱས་ནས་ང་ལ་ཡ་གཞས་འདི་ཡག་པོ་འདུག་ཟེར་ནས་ནི་ཁྱེད་རང་ཚོ་ལྟ་མཁན་མང་པོ་བྱས་དེ་འདྲས་བྱེད་འདུག་ཚང་མ་ང་རང་དཔེ་མི་སྲིད་དགའ་པོ་འདུག་རེད་བ། ད་ག་ནང་བཞིན་ངས་མི་མང་ཚོར་འདི་ནང་བཞིན་གྱི་ད་དུང་ངས་འདི་ལས་ལྷག་ཨེན་ཊར་ཊེན་སྟོན་ཐུབ་ཡ་གི་ཐབས་ཤེས་བྱེད་ཀྱིན་ཞུ་ཡས། རྣམ་པ་ཚོ་སྐྱིད་པོ་བཞུགས་རོགས་གནང་། ཐུགས་རྗེ་ཆེ། ལ་ཐལ་མོ་རྒྱབ་ནས་ཐུགས་རྗེ་ཆེ་ཞུ་གིན། དཔེ་མ་སྲིད་དགའ་པོ་ཞེ་དྲག་བྱུང་། རྗེས་སུ་ཡི་རང་ཡིན། ག་དུས་ཡིན་ནས་ལྷག་དཀར་དེ་ལ་ཡ་རྣམ་པ་ཚོ་ལ་ཡ་ག་དུས་ནས་ཨང་ཀལ་འདི་ཡོད་རེད་ཡ་བསམ་ཡ་བྱེད་བ། འོ་དེ་དྲན་གནང་ན་འགྲིག་གི་རེད། ད་ངས་ཏན་ཏན་ལྷག་དཀར་མ་བརྗེད་པ་ཞིག་ངས་འགྲོ་གི་རེད། ཆར་པ་རྒྱབ་དེ་ལ་ཕྱིན་ན་ཡོང་མ་རེད་བ། འོ་ད་ག་རེད། བཀྲ་ཤིས་བདེ་ལེགས་མི་མང་ཚོ། Welcome back. རྡོབ་རྡོབ་དཀར་པོ་ཡུ་ཊུབ་པར། Next ག་རེ་ཟེར། Wednesday. Okay, everybody.